ཅག་ལོག་ཡོད་པས། འོ་རེད། དེ་རིང་ངས་སྙན་ངག་ཅིག་བཤད་ཆོག་ངས་ཨ་ཅག་རང་ལ་སྐྱོར་གོ། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། མཚན་མོ་ཆར་རླུང་དྲག་མེ་ཏོག་འདབ་མ་རི་བཞིན་ལྷུང་། དགའ་བསུ་ཞུ་རོགས་གནང་། ཁྱེད་རང་ད་དུང་དགའ་བསུ་མ་ཞུས་ན་ངས་ཡང་བསྐྱར་ཐེངས་གཅིག་སྐྱོར་གི་ཡིན། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། རང་ཚོ་སྐྱོར་རེ་ཡོད་མ་རེད། རང་གིས་ག་རེ་བྱེད་ཀྱི་ཡོད། སྙན་ངག་སྐྱོར་གི་ཡོད། ཡང་སློང་གི་ཡོད། གལ་སྲིད་སློང་གི་ཡོད་ན་མི་ལ་ཨུ་ཚུགས་བྱས་དགའ་བསུ་ཞུ་རུ་བཅུག་རྒྱུ་ཡོད་མ་རེད། རང་གིས་བཙན་ཤེད་བྱས་མི་ལ་ཡང་དགའ་བསུ་ཞུ་བཅུག་པ་ཡིན་ན་འདི་ཇག་པའི་བྱེད་སྟངས་རེད། ཨ་ཅག་ངས་བྱས་ན་ཨ་ཅག་རང་སེམས་ཁམས་ཨེམ་ཆི་བསྟེན་དགོས་ཀྱི། ད་རྒྱུགས་ད། གལ་སྲིད་ཨ་ཅག་རང་ལ་མ་ཉན་ན་ང་འཚོལ་ག་ཤོག་ཆུ་ཚོད་1ལ་སྒོར་མོ་5དང་ཆུ་ཚོད་2ལ་སྒོར་མོ་10རེད། ད་ག་གཏན་འཁེལ་ཡིན་ད། རྒྱུགས། ན་ཤག་དངོས་གནས་ན་ཤག་ཞའོ་ཞུས། ག་བྱས་སོང་། ཚ་བ་རྒྱབ་མི་འདུག་རྩོམ་ཡིག་འགྲན་བསྡུར་གྱི་གྲུབ་འབྲས་ཁྱབ་བསྒྲགས་བྱས་སོང་། ང་ཨང་གཉིས་པ་རེད་ཤག་ཨ་ཙི། ང་ནི་ག་རེ་བྱས་མིན་ན་བསམ་བྱུང་། ཨང་གཉིས་པ་ཡིན་ནའི་གྲ་མ་རེད། ལྟོས་དང་། ཨའོ་རྩལ་འགྲན་ཚོགས་ལ་ཨང་གཉིས་པ་ལ་བྱ་དགའི་བུམ་པ་སྤྲད་པས་མ་ཚད་ད་དུང་རྒྱལ་དར་ད་ག་སྒྲེང་གི་རེད་ད། རང་གིས་བྱས་ན་རེད་མ་རེད། རེད་རེད་རེད། ཨ་མས་རང་ལ་སྤྲད་རྒྱུ་བྱས་པའི་བྱ་དགའ་འདི་སྤྲད་ཀྱི་ཡིན་ད། གོ། ང་མི་དགོས། འདི་ཨང་དང་པོ་སྤྲད་ཡ་བྱ་དགའ་རེད། ཨང་དང་པོ་སྤྲད་ཀྱི་ཡིན་ལ་ཨང་གཉིས་པ་ལ་སྤྲད་མཁན་ཡིན། ད་ག་རེད། བཏང་སྙོམས་བྱས་སྔ་མ་ནང་བཞིན་ཚང་མ་སྤྲད་རྒྱུ་རེད། བྱས་ཙང་ཁྱེད་ཚོའི་འགྲན་བསྡུར་དེ་རྦད་དེ་དྲང་གཞག་ཟེར་དེ་ཁག་པོ་རེད། རང་གིས་བྱས་ན་རེད་མ་རེད་ལྟོས་དང་། དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་དེ་འདྲས་ལ་དགའ། ཡང་དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་གཞན་དག་ལ་དགའ་འགྲོ་གི་རེད། བྱས་ཙང་རང་ལ་སྐར་མ་མཐོ་པོ་སྤྲད་ཡོད་མ་རེད། གཅིག་བྱས་ན་རྒན་ལགས་ཀྱིས་ཕྱོགས་ཞེན་བྱེད་ཀྱི་ཡོད་འགྲོ། ད་ག་རེད། ཨ་མ་ལགས་གསུངས་པ་ད་ག་རེད་ད། ཨང་དང་པོ་དེ་ཡག་ཤོས་ཡིན་སྲིད་མ་རེད། ཡག་ཤོས་དེ་ཨང་དང་པོ་ཡིན་སྲིད་མ་རེད། བྱས་ཙང་། ཧོ་ཙི། ཚང་མ་ཞི་བ་འདུག་པཱ་ལགས། འདི་རྒན་ལགས་ཀྱིས་ཁྱིམ་བདག་ལ་བསྟན་གསུང་གི། ག་རེ། ལམ་ནས་འཐེན་ཡག་ད་དུ་རེད་པས། མ་རེད། ག་རེ། ངས་ཅིག་བལྟས་འོ། གཟིགས་བཟོ་ལག་ཁྱེར། སུའི་རེད། སློབ་ཕྲུག་ལིའུ་ཆིང་རྩོམ་ཡིག་འགྲན་བསྡུར་ཨང་དང་པོ་ལེན་པ། ངས་རང་ལ་སྤྱང་པོ་ཡོད་ར་ཟེར་གྱི་འདུག་ཨ། རྒྱུན་དུ་འབད་བརྩོན་བྱས་འདང་གི་ཡོད་མ་རེད། སྤུ་གུ་དེ་ཡིན་ན། ཨོ་འདུག་བྱེད་དང་པཱ་ལགས་བུ་འདྲ་པོ་འདུག་ཨ། ཡ། ཨ་ཙི་ཨ་ཙི། ལྟོས་དང་འདི་གང་རྫུན་མགོ་བཏགས་མི་འདུག་ཨ། ཨ་ཙི། དེ་དངུལ་རང་མ་རེད། དེ་ག་ཞིག་ད། ལྟོས་དང་དེ་ཐེལ་ཙེ་རྒྱབ་མི་འདུག་གས། དངོས་གནས་རེད། དངོས་གནས་རེད་པས། ཡིད་མ་ཆེས་ན་རྒན་ལགས་ཁ་པར་རྒྱོབ། ཡང་ང་། དེ་རིང་ཨ་མས་རང་ལ་ཡིད་ཆེས་ཐེངས་གཅིག་བྱས་ཆོག་བྱས་པ་ག་སྤྲད་གནང་ག་སང་ཉིན་ཨ་མས་ཉོ་ག་ཕྱིན། ཡེ། བློ་མཐུན་ལིའུ་མེ་ལགས། ངས་ཁྱེད་རང་ལ་དོན་དག་ཞིག་བཅར་འདྲི་ཞུ་ཡ་ཡོད། ཁྱེད་རང་གི་བུ་ལིའུ་ཤིང་ད་རེས་རྩོམ་ཡིག་ཨང་དང་པོ་ལེན་པ་རེད། ཁྱེད་རང་བུའི་ཨ་མ་སོང་ཙང་དགོངས་ཚུལ་ག་རེ་ཡོད་ན་ཅིག་གསུངས་དང་། དུས་རྒྱུན་ཨ་མས་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཨ་མས་སློབ་གསོ་བརྒྱབ་པ་དང་ཁ་བྲལ་ཐབས་ཡོད་མ་རེད། ད་དུང་པཱ་ལགས་ཡོད་ད། ངས་དགེ་རྒན་བྱས་མེད་པ་བཟོ་རེད། དེ་ཡིན་དགོས་བྱུང་། ང་ཚོ་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཡ། ཞའོ་ཞུས། ཁ་ལག་ཟོ། རང་དགའ་ཤོས་ཉ་མ་རེད་པས། རེད་རེད། ཟོ་ད། ཟོ། ལིའུ་ཤིང་། རང་སྡིག་སྲིན་ཟ་ཡག་ལ་དགའ་པོ་ཅིག་ཡོད་རེད་པ། ད་ལྟ་ནམ་དུས་མ་ཤར་ཙང་སྡིག་སྲིན་ཆུང་ཙམ་འདུག་ཡིན་ནའི་རང་གྲོགས་དེ་བས་ཟོ་རུ་བྱེད་ཀྱི་རེད། ཡ་ལེ་ཟོ། ཡ་ཁ་ལག་ཟོ་ཞིག་ཨ་ཙི། ཨང་དང་པོ་མ་རག་ཐེངས་གཅིག་རེད། དེ་ག་རེ་ཡོད་རེད། ཡ་ཟོ། བྱས་ཙང་། ངས་རང་བཤད་འོ། དཔྱད་འདེམས་པ་ཚོས་དེ་འདྲས་བསམ་པ་རེད། དེ་རིང་ཡང་བུ་མོ་དེ་རེད་འདུག་རྟག་པར་བུ་མོ་དེ་ཨང་དང་པོ་སྤྲད་ན་ག་འདྲས་མི་གཞན་དག་ལ་གོ་སྐབས་ཤིག་སྤྲད་དགོས་བསམ་པ་རེད། ད་ག་རེད། ངས་བྱས་ན་ད་རེས་རྩོམ་ཡིག་ཨང་དང་པོ་དེ་གནས་ཚུལ་ཞིག་འདུག་ཏན་ཏན་ཤི་ཡོད་རེད། ཨ་ཙི། འགྲོ་མ་རེད། མགོ་ཨ་མས་ཞིག་ལེན་ག་བྱེད་དགོས། ཞའོ་ཞུས། དེ་འདྲའི་བཤད་ཉན་ཨ་ཡོད། རང་ལ་ཨང་དང་པོ་རག་ན་གལ་མེད་པ་བྱས། མི་ལ་ཨང་དང་པོ་རག་ན་ཤི་ཡོད་རེད་ཟེར། རང་དེ་འདྲའི་ཐོག་ལ་ང་རྒྱལ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་མིང་གཅིག་པོ་གནད་འགག་མ་རེད། འགྲིག་ག་འགྲིག་ག་ད་དེའི་སྐོར་མ་བཤད་དོ། ཁ་ལག་ཟོ། ཨོ། རེད་ཟོ། གནས་ཚུལ་དེ་རྩད་གཅོད་མ་ཐུབ་ན། ང་ཁ་ལག་མིད་པར་འགྲོ་མི་འདུག་ཡ། བུ་མོ་འདི་ཡིན་ན། ཡ། ཁོ་ཚོ་བཏུང་བྱས་ག་ཅི་ག་ཡ། ཨ་མས་ཉ་ཅི་བླུག་ཟོ་ཨ། ཨོ། ང་ལས་ཀ་ཡོད། ཉལ་འགྲོ་གི་ཡིན། ཨ་ཙི། ད་རེས་སྤུ་གུ་འདི་གཉིས་ག་བྱས་པ་རེད། ཨ་མ་ལགས། ང་ཁོ་གཉིས་ལས་ཡག་ག་འདུག་ག་ང་ཚལ་དེ་གའི་ཚང་མ་དགའ་པོ་ཡོད། ལྟོས་དང་། པར་སྒྲོམ་ཞིག་བཟོས་རྗེས། འདི། དེ་སྐད་བཞག་མེད་འགྲོ། རང་ནི་དགའ་མདོག་ལ། ད་འདི་ལིའུ་ཤིན་སློབ་གྲྭར་ཕྱིན་པ་ནས་ད་བར་དུ་ནང་ལ་གྱོན་པའི་དཔེ་བཟང་དང་པོ་དེ་རེད། ཕར་ལྡོག་མ་ཞུས་ན་ཚུར་ཟ་ག་ནས་ཟ་གི་རེད། MP31གིས་ལོ་རིམ་ཚོགས་ཆུང་གི་རྩོམ་ཡིག་འགྲན་བསྡུར་གྱི་ཨང་དང་པོ་དང་བཅས་པ་ལོག་པ་རེད། ངས་བྱས་ན་སྤུ་གུ་ཟེར་ཡ་དེ་གཅིག་ནས་སློབ་གསོ་དང་གཉིས་ནས་དངོས་པོའི་སྐུལ་ལྕག་བྱེད་དགོས་ཀྱི། འཇིམ་བཟོ་གཉིས་བེད་སྤྱོད་བཏང་ན་གཞི་ནས་གྲུབ་འབྲས་ཐོན་གྱི། ངས་སྔོན་ནས་བཤད་པ་ཡིན་པ། ལིའུ་ཤིན་སྤྱང་པོ་ཞེ་དྲག་འདུག་མ་ཟད་དྲན་རྒྱུ་རྒོད་པོ་འདུག་གཙོ་བོ་དེ་ང་རང་ཚོས་སྤུ་གུ་དྲན་རྒྱུ་རྒོད་པོ་དེ་ལེགས་པའི་ཕྱོགས་སུ་ཁྲིད་ཡ་དེ་གལ་ཆེན་པོ་རེད། ཨ་ལེ་ང་རང་ཚོས་དངངས་སྐྲག་བྱེད་རྒྱུ་ཡོད་མ་རེད། ལྟོས་དང་། རང་སྤུ་གུ་ཉམས་ཆོད་ཡོད་པ་ངས་ཧ་གོ་གི་ཡོད། དེ་རིང་ཨང་དང་པོ་ལེན་ཡ་དེ་རང་གི་གྲུབ་འབྲས་ཡོད་ད། ཨ་ཙི། གོ་བ་གོ་བ། གྲུབ་འབྲས་གཙོ་བོ་དེ་རང་གི་རེད་ད། ག་རེ་ཡིན་ན། རང་བསམ་གཏོང་དང་། རྒྱུན་དུ་རང་གིས་འཚོ་བའི་ཐོག་ལ་ལྟ་རྟོག་བྱས་པས་མ་ཚད། སློབ་སྦྱོང་ཐོག་ལ་དོ་ནན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ངས་སྤོ་བོ་ཙམ་མ་ཟད་ནང་མི་ཡོངས་ཀྱི་ཚབ་ཞུས་རྗེས། རླབས་ཆེན་གྱི་སྐྱེས་མ་དེ་འདྲས་ཞིག་ཡོད་པ། ང་ཚོ་སེམས་གཏིང་ནས་དགའ་པོ་བྱུང་ཟེར་རྒྱུ་ཡིན། ཨ་ཙི། རང་ནི་དེ་འདྲ་བཤད་མི་འོང་། ག་རེ། སེམས་པ་ལ། དངོས་གནས་ཡིན་ད། ལྟོས་དང་། ངས་རང་བཤད་འོ། ང་ཚོས་ལིའུ་ཤིན་བྱིས་པའི་རྩོམ་པ་པོ་ཅིག་གསོ་སྐྱོང་བྱས་ན་ག་འདྲ་འདུག་བྱིས་པའི་རྩོམ་པོ་ཨ། ཨོ། ད་ལྟ་རང་ད་ཨ་ཡོང་། ད་ལྟ་བརྩམས་ཆོས་གཅིག་ལས་མེད་པ་ཨ་ནི། དེའི་ག་རེ་ཡོད་རེད། རང་གིས་བཟོ་སྒྲིག་བྱས་ན་ད་ག་རེད་པ། དེང་གི་རང་གིས་དྲན་རྒྱུ་རྒོད་པོ་འདུག་ཟེར། རེད། དྲན་རྒྱུ་རྒོད་པོ་འདུག་ཡིན་ནའི་འདི་ཐོན་སྐྱེད་ནུས་ཤུགས་ལ་བསྒྱུར་དགོས་བྱུང་ན་དུས་ཚོད་རིང་པོ་འགོར་རེད། ཉི་མ་གཅིག་གཉིས་ཀས་ཡོང་ཡང་ཡོད་མ་རེད་ད། ཨ་ཙི། བཤད་མ་དགོས། ཁ་སང་ཚགས་པར་སྒང་ལ་དེ་འདྲས་ཅིག་བཀོད་ཤག་ཧྲང་ཧའེ་ལ་སྤུ་གུ་ཞིག་འདུག་ལིའུ་ཤིན་དང་ལོ་འདྲ་པོ་འདྲ་པོ་རེད་ཤག་སྤུ་གུ་འདིས་སློབ་གྲྭ་སློབ་ཚན་ཚང་མའི་ཡིག་ཚད་མ་ལོན་པ་རྐྱང་རེད་ཤག་ང་རང་ཚོ་ལིའུ་ཤིན་དང་འདྲ་པོ་འདུག་ཡིན་ནའི་སྤུ་གུ་འདི་སྐད་ཡིག་ཡག་པོ་ཞེ་དྲག་འདུག་རྩོམ་ཡིག་ཡག་པོ་ཡོད་ཙང་དེབ་ཞིག་ད་བཏོན་པ་རེད་ས། རྩོམ་ཡོན་ཞིག་དང་ཧ་ཟེར་བྱས་ནང་ལ་ད་ལྟ་ཁང་པ་དང་མོ་ཊ་ཉོས་པ་རེད་ཟེར་གི། ད་ངས་མགོ་ཚོས་སོང་། ལིའུ་ཤིན་གྱི་དྲན་རྒྱུ་རྒོད་པ་དེ་ག་ནས་བྱུང་བ་རེད་ཟེར་ན། ག་ནས་བྱུང་བ་རེད། རང་རྒྱུད་ཁྲིད་པ་རེད། ག་རེ་བཤད་ཡོད་རེད། ལགས་སེ། ད་ང་ཚོས་ལྟད་མོ་དེ་ལ་བལྟས་ནས། ཨ་ནི་གལ་ཆེ་བའི་མིང་ཚིག་15ཙམ་ཅིག་སྦྱང་གི་ཡིན་ད། དེ་ཡང་དང་པོ། ཨ་ཅག་ལོག་ཡོད་པས། འོ་རེད། དེ་རིང་ངས་སྙན་ངག་ཅིག་བཤད་ཆོག་ངས་ཨ་ཅག་རང་ལ་སྐྱོར་གོ། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། མཚན་མོ་ཆར་རླུང་དྲག་མེ་ཏོག་འདབ་མ་རི་བཞིན་ལྷུང་། དགའ་བསུ་ཞུ་རོགས་གནང་། ཁྱེད་རང་ད་དུང་དགའ་བསུ་མ་ཞུས་ན་ངས་ཡང་བསྐྱར་ཐེངས་གཅིག་སྐྱོར་གི་ཡིན། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། རང་ཚོ་སྐྱོར་རེ་ཡོད་མ་རེད། རང་འདི་ག་ཅིག་ཡོད། སྙན་ངག་སྐྱོར་གི་ཡོད། ཡང་སློང་གི་ཡོད། གལ་སྲིད་སློང་གི་ཡོད་ན་མི་ལ་ཨུ་ཚུགས་བྱས་དགའ་བསུ་ཞུ་རུ་བཅུག་རྒྱུ་ཡོད་མ་རེད། རང་གིས་བཙན་ཤེད་བྱས་མི་ལ་ཡང་དགའ་བསུ་ཞུ་བཅུག་པ་ཡིན་ན་འདི་ཇག་པའི་བྱེད་སྟངས་རེད། དེ་གསུངས་ཡོང་དུས་དགའ་བསུ་ཞུས་གསུངས་སོང་ཨ། དགའ་བསུ་ཞུས་བྱས་ནས་ལབ་པ་ཡིན་ན་ཨིན་ཇི་ནང་ལོགས་ལ་ཡ་wish, congratulate or welcome དེ་འདྲ་ཅིག་ལ་ཡ་དགའ་བསུ་ཞུ་ཟེར་གྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། ཁྱོད་ཨང་དང་པོ་ཐོབ་པ་དགའ་བསུ་ཞུ་གི་ཡིན། ཨ་ནི་congratulate for winning the first prize. ཡང་མིན་ན། ཁྱེད་རང་ངའི་ནང་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། You are welcome to my home. ཁྱེད་རང་ངའི་ནང་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། ཁྱེད་རང་ལབ་དང་། ཁྱེད་རང་ངའི་ནང་ལ་ཕེབས་པ་དགའ་བསུ་ཞུ་གི་ཡིན། དེ་ལབ་དུས་དགའ་བསུ་ཞུ། དགའ་བསུ་ཞུ། ཟེར་ན་welcome or congratulate. ཨ་ཅག་ངས་བྱས་ན་ཨ་ཅག་རང་སེམས་ཁམས་ཨེམ་ཆི་བསྟེན་དགོས་ཀྱི། ད་རྒྱུགས་ད། དེ་གཞུག་གུ་དེ་ལ་ཡ། ཨེམ་ཆི་གསུངས་སོང་ཨ། ཨེམ་ཆི་ཟེར་ན་ཡང་འདྲ་འདུག་ཨེམ་ཆི་ཟེར་ན་ཡང་འདྲ་འདུག་དེ་ག་རེ་ཟེར་དགོས་རེད་ཟེར་ན་སྨན་པ་ཡང་མིན་ན་doctor དེ་ལ་ཡ་ཨེམ་ཆི་ཟེར་དགོས་རེད། དཔེར་ན། ཨེམ་ཆིས་ང་ལ་སི་པན་མ་ཟ་གསུངས་སོང་། ལབ་འོང་དུས། Doctor told me not to eat spicy food or chili. Doctor told me not to eat chili. ཨེམ་ཆིས་ང་ལ་སི་པན་མ་ཟ་གསུངས་སོང་། དེ་འདྲ་ལབ་དུས་ཨེམ་ཆི། ཨེམ་ཆི། ཨེམ་ཆི། ཞེས་ག་བྱས་སོང་། ཚ་བ་རྒྱབ་མི་འདུག་རྩོམ་ཡིག་འགྲན་བསྡུར་གྱི་གྲུབ་འབྲས་ཁྱབ་བསྒྲགས་བྱས་སོང་། ང་ཨང་གཉིས་པ་རེད་ཤག་ལགས་སེ། དེའི་གཞུག་གུ་དེ་ལ་ཡ། འགྲན་བསྡུར། འགྲན་བསྡུར་གསུངས་སོང་ཨ། འགྲན་བསྡུར་ཟེར་ནས་ལབ་པ་ཡིན་ན་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཡ་competition། དེ་ལ་ཡ་འགྲན་བསྡུར་ཟེར་གྱི་ཡོད་རེད། དཔེར་ན། དེ་རིང་སློབ་གྲྭའི་ནང་རྒྱུག་ཤར་འགྲན་བསྡུར་ཚུགས་སོང་། སློབ་གྲྭའི་ནང་ རྒྱུག་ཤར་འགྲན་བསྡུར་ཚོགས་སོང་ལབ་པ་ཡིན་ན། We had a race competition in our school. དེ་རིང་སློབ་གྲྭའི་ནང་ལོགས་ལ་ཡ་རྒྱུག་ཤར་འགྲན་བསྡུར་ཚུགས་སོང་། དེ་འདྲ་ལབ་དུས་competition འགྲན་བསྡུར། འགྲན་བསྡུར། འགྲན་བསྡུར་དེ་རེད། དེའི་གཞུག་གུ་དེ་ལ་ཡ་ཨ་ནི་གྲུབ་འབྲས། འགྲན་བསྡུར་གྱི་གྲུབ་འབྲས་ལབ་སོང་། གྲུབ་འབྲས། གྲུབ་འབྲས་ལབ་པ་ཡིན་ན་result དེ་ལ་གྲུབ་འབྲས་ཟེར་གྱི་ཡོད་རེད། དཔེར་ན། རྒྱུགས་འབྲས་ཀྱི་གྲུབ་འབྲས་ད་དུང་སྦྱར་རྒྱུ་རེད། དེ་ལབ་དུས། The result of the exam is yet to posted on the notice board. རེད་པ། དེ་འདྲ་ལབ་དུས་རྒྱུགས་འབྲས་ཀྱི་གྲུབ་འབྲས་ད་དུང་སྦྱར་རྒྱུ་རེད། རྒྱུགས་འབྲས་ཀྱི་གྲུབ་འབྲས་ད་དུང་སྦྱར་རྒྱུ་རེད། ལབ་དུས། གྲུབ་འབྲས། གྲུབ་འབྲས། གྲུབ་འབྲས་དེ་རེད། དེའི་གཞུག་གུ་དེ་ལ་ཡང་ཁྱབ་བསྒྲགས་ལབ་སོང་ཨ། ཁྱབ་བསྒྲགས་བྱས་སོང་། ཁྱབ་བསྒྲགས། ཁྱབ་བསྒྲགས་ཟེར་ན་དབྱིན་ཇི་ནང་ལ་གོ་བ་གཉིས་ཡོད་རེད། དང་པོ་དེ་announcement ལ་ཁྱབ་བསྒྲགས་ཟེར་གྱི་རེད། གསལ་བསྒྲགས་ཡང་ཟེར་གྱི་རེད། གཉིས་པ་དེ་ལ་ཁྱབ་བསྒྲགས་ཟེར་དུས་ads, advertisement, ads ལ་ཁྱབ་བསྒྲགས་ཟེར་གྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་དང་པོ། སློབ་སྤྱིས་ཁྱབ་བསྒྲགས་གནང་སོང་ལབ་ན། དེ་དུས་སྐབས་ལ་announcement རེད། རེད་པ། The principal announced today. རེད་པ། དེ་རིང་ཁྱབ་བསྒྲགས་གནང་སོང་། སློབ་སྤྱི་གིས་ཁྱབ་བསྒྲགས་གནང་སོང་ལབ་ན་announced རེད། བརྙན་འཕྲིན་ནང་ཁྱབ་བསྒྲགས་མང་པོ་བསྟན་སོང་ལབ་པ་ཡིན་ན། བརྙན་འཕྲིན་ནང་ཁྱབ་བསྒྲགས་མང་པོ་བསྟན་སོང་ལབ་པ་ཡིན་ན། There was lots of ads on television. རེད་པ། དེ་འདྲའི་ལབ་ཡོང་དུས་བརྙན་འཕྲིན་ནང་ཁྱབ་བསྒྲགས་མང་པོ་བསྟན་སོང་། བརྙན་འཕྲིན་ནང་ཁྱབ་བསྒྲགས་མང་པོ་བསྟན་སོང་། དེ་འདྲའི་ལབ་དུས་ཁྱབ་བསྒྲགས། ཁྱབ་བསྒྲགས། ཁྱབ་བསྒྲགས། དེ་རེད། ཨ་ཙི། ང་ནི་ག་རེ་བྱས་མིན་ན་བསམ་བྱུང་། ཨང་གཉིས་པ་ཡིན་ནའི་གྲ་མ་རེད། ལྟོས་དང་། ཨའོ་རྩལ་འགྲན་ཚོགས་ལ་ཨང་གཉིས་པ་ལས་བྱ་དགའི་བུམ་པ་སྤྲད་པས་མ་ཚད་ད་དུང་རྒྱལ་དར་ད་ག་སྒྲེང་གི་རེད་ད། རང་གིས་བྱས་ན་རེད་མ་རེད། རེད་རེད་རེད། ཨ་མས་རང་ལ་སྤྲད་རྒྱུ་བྱས་པའི་བྱ་དགའ་འདི་སྤྲད་ཀྱི་ཡིན་ད། མགོ། ང་མི་དགོས། འདི་ཨང་དང་པོ་སྤྲད་ཡ་བྱ་དགའ་རེད། ཨང་དང་པོ་སྤྲད་ཀྱི་ཡིན་ལ་ཨང་གཉིས་པ་ལས་སྤྲད་མཁན་ཡིན། ད་ག་རེད། བཏང་སྙོམས་བྱས་སྔ་མ་ནང་བཞིན་ཚང་མ་སྤྲད་རྒྱུ་རེད། བྱས་ཙང་ཁྱེད་ཚོའི་འགྲན་བསྡུར་དེ། རྦད་དེ་དྲང་གཞག་ཟེར་དེ་ཁག་པོ་རེད། རང་གིས་བྱས་ན་རེད་མ་རེད་ལྟོས་དང་། དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་དེ་འདྲས་ལ་དགའ། ཡང་དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་གཞན་དག་ལ་དགའ་འགྲོ་གི་རེད། བྱས་ཙང་རང་ལ་སྐར་མ་མཐོ་པོ་སྤྲད་ཡོད་མ་རེད། གཅིག་བྱས་ན་རྒན་ལགས་ཀྱིས་ཕྱོགས་ཞེན་བྱེད་ཀྱི་ཡོད་འགྲོ། ད་ག་རེད། དེའི་གཞུག་གུ་དེ་ལ་ཕྱོགས་ཞེན་གསུངས་སོང་ཨ། ཕྱོགས་ཞེན་ཅེས་ནས་ལབ་དུས་ཨིན་ཇི་ནང་ལོགས་ལ་ཡ་bias ལབ་ཡ་དེ་ལ་ཕྱོགས་ཞེན་ཟེར་གྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་འགོ་ཁྲིད་ཀྱིས་ཕྱོགས་ཞེན་བྱེད་རྒྱུ་མེད། འགོ་ཁྲིད་ཀྱིས་ཕྱོགས་ཞེན་བྱེད་རྒྱུ་མེད་ལབ་པ་ཡིན་ན། འགོ་ཁྲིད་ཟེར་ན་leader རེད་པ། Leader should not be biased. རེད་པ། དེ་ལབ་དུས་འགོ་ཁྲིད་ཀྱིས་ཕྱོགས་ཞེན་བྱེད་རྒྱུ་མེད་ལབ་ཡིན། ཕྱོགས་ཞེན་ཟེར་དུས་bias། ཕྱོགས་ཞེན། ཕྱོགས་ཞེན། དེ་རེད། ཨ་མ་ལགས་གསུངས་པ་ད་ག་རེད་ད། ཨང་དང་པོ་དེ་ཡག་ཤོས་ཡིན་སྲིད་མ་རེད། ཡག་ཤོས་དེ་ཨང་དང་པོ་ཡིན་སྲིད་མ་རེད། བྱས་ཙང་། ཨོ་ཙི། ཚང་མ་ཞུ་འདུག་པཱ་ལགས། འདི་རྒན་ལགས་ཀྱིས་ཁྱིམ་བདག་ལ་བསྟན་གསུང་གི། ག་རེ། ལམ་ནས་འཐེན་ཡག་ད་དུ་རེད་པས། མ་རེད། ག་རེ། ངས་ཅིག་བལྟས་འོ། གཟིགས་སུ་ལགས་ཀྱིས། སུའི་རེད། སློབ་ཕྲུག་ལིའུ་ཤིན་རྩོམ་ཡིག་འགྲན་བསྡུར་ཨང་དང་པོ་ལེན་པ། ངས་རང་ལ་སྤྱང་པོ་ཡོད་རེད་ཟེར་གྱི་འདུག་ཨ། རྒྱུན་དུ་འབད་བརྩོན་བྱས་འདང་གི་ཡོད་མ་རེད། སྤུ་གུ་དེ་ཡིན་ན། ཨོ་འདུག་བྱེད་དང་པཱ་ལགས་བུ་འདྲ་པོ་འདུག་ཨ། ཡ། ཨ་ཙི་ཨ་ཙི། ལྟོས་དང་འདི་གང་རྫུན་མགོ་བཏགས་མི་འདུག་ཨ། ཨ་ཙི། དེ་དངུལ་རག་ནི་མ་རེད། དེ་ག་ཞིག་ད། ལྟོས་དང་དེ་དེ་ཙི་གེ་མི་འདུག་གས། དངོས་གནས་རེད། དངོས་གནས་རེད་པས། ཡིད་མ་ཆེས་ན་རྒན་ལགས་ཁ་པར་རྒྱོབ། ཡང་ང་། དེ་རིང་ཨ་མས་རང་ལ་ཡིད་ཆེས་ཐེངས་གཅིག་བྱས་ཆོག་བྱས་པ་ག་སྤྲད་གནང་ག་སང་ཉིན་ཨ་མས་ཉོ་ག་ཕྱིན། ཡེ། བློ་མཐུན་ལིའུ་མེ་ལགས། ངས་ཁྱེད་རང་ལ་དོན་དག་ཞིག་བཅར་འདྲི་ཞུ་ཡ་ཡོད། ཁྱེད་རང་གི་བུ་ལིའུ་ཤིང་ད་རེས་རྩོམ་ཡིག་ཨང་དང་པོ་ལེན་པ་རེད། ཁྱེད་རང་བུའི་ཨ་མ་སོང་ཙང་དགོངས་ཚུལ་ག་རེ་ཡོད་ན་གཅིག་གསུངས་དང་། དེའི་གཞུག་གུ་དེ་ལ་ཡ། བཅར་འདྲི། ངས་ཁྱེད་རང་ལ་བཅར་འདྲི་ཞུ་གི་ཡིན་ལབ་ཀྱི་འདུག་ཨ། དེ་བྱེད་དུས་བཅར་འདྲི་ཟེར་བསྡད་ཡ་དེ། ལྷག་པར་དུ་ཨ་ནི་གསར་འགྱུར་བཀོད་མཁན་དེ་ཚོ་གྲས་ཀྱིས་ཁྱེད་རང་ལ་སྐད་ཆ་དྲི་ག་སླེབས་སོང་ན་དེ་ལ་བཅར་འདྲི་ཟེར་གྱི་རེད། རེད་པ། དེ་ཨིན་ཇི་ནང་ལོགས་ལ་interview ཟེར་བསྡད་ཡ་དེ་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། གསར་ཁང་ཞིག་གིས་ང་ལ་བཅར་འདྲི་བྱས་སོང་། གསར་ཁང་ཞིག་གིས་ང་ལ་བཅར་འདྲི་བྱས་སོང་། འདུག་སེ་ལབ་ཡོང་དུས་བཅར་འདྲི་ཟེར་བསྡད་ཡ་དེ་interview འོ་དེ་ལ་གོ་གི་ཡོད་རེད། དུས་རྒྱུན་ཨ་མས་ སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཨ་མས་སློབ་གསོ་བརྒྱབ་པ་དང་ཁ་བྲལ་ཐབས་ཡོད་མ་རེད། ད་དུང་པཱ་ལགས་ཡོད་ད། ངས་དགེ་རྒན་བྱས་མེད་པ་བཟོ་རེད། དེ་ཡིན་དགོས་བྱུང་། ང་ཚོ་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། དེའི་གཞུག་གུ་དེ་ལ་ཕ་མའི་སློབ་གསོ་ཟེར་ཡ་དེ་ལབ་སོང་ང་། སློབ་གསོ་ཟེར་ལབ་དུས་གོ་བ་ག་རེ་ལེན་དགོས་པ་རེད་ཟེར་ན། ཨེཌ་ཝའི་སི། ཨེཌ་ཝའི་སི་ལ་སློབ་གསོ་ལབ་ཀྱི་རེད་ལ། ཡང་མིན་ན་བསླབ་བྱ་ཡང་ཟེར་གྱི་རེད། དཔེར་ན། ཕ་མས་བུ་ཕྲུག་ལ་སློབ་གསོ་ཡང་ཡང་གནང་དགོས། ཕ་མས་བུ་ཕྲུག་ལ་སློབ་གསོ་ཡང་ཡང་གནང་དགོས། The parents should advise their children often. རེད་བ། དེ་ལབ་དུས། ཕ་མས་བུ་ཕྲུག་ལ་སློབ་གསོ་ཡང་ཡང་གནང་དགོས་ལབ་དུས། སློབ་གསོ་ལབ་དུས་ཨེཌ་ཝའི་སི། སློབ་གསོ། སློབ་གསོ། ཡ། ཁ་ལག་ཟོ་ཞིག་ཨ་ཙི། ཨང་དང་པོ་མ་རག་ཐེངས་གཅིག་རེད། དེ་ག་རེ་ཡོད་རེད། ཡ་ཟོ། བྱས་ཙང་། ངས་རང་བཤད་འོ། སྤྱན་ལྡན་པ་ཚོས་དེ་འདྲས་བསམ་པ་རེད། དེ་རིང་ཡང་ཡང་བུ་མོ་འདི་རེད་འདུག་རྟག་པར་བུ་མོ་འདི་ཨང་དང་པོ་སྤྲད་ན་ག་འདྲས། མི་གཞན་དག་ལ་གོ་སྐབས་ཤིག་སྤྲད་དགོས་བསམ་པ་རེད། ད་ག་རེད། ངས་བྱས་ན་ད་རེས་རྩོམ་ཡིག་ཨང་དང་པོ་དེ་གནས་ཚུལ་ཞིག་འདུག་ཏན་ཏན་ཤི་ཡོད་པ་རེད། ཨ་ཙི། འགྲོ་མ་རེད་མགོ། ཨ་མས་ཅིག་ལེན་ག་བྱེད་དགོས། ལགས་སེ། དེའི་གཞུག་གུ་དེ་ལ་བཤུས་པ་རེད་ལབ་སོང་ང་། བཤུས་པ་ལབ་པ་ཡིན་ན་ཁོ་པི། བཤུས་པ། ཁོ་པི། ཁོ་པི་བྱས་པ་ལ་བཤུས་པ། དཔེར་ན། གཞན་གྱི་རྩོམ་བཤུས་པ་དེ་གོམས་གཤིས་ཡག་པོ་མ་རེད། གཞན་གྱི་རྩོམ་བཤུས་པ་དེ་གོམས་གཤིས་ཡག་པོ་མ་རེད། དེ་ལབ་དུས་ཙམ་པ་ལ། Copying others' article is not a good habit. གཞན་གྱི་རྩོམ་བཤུས་པ་དེ་གོམས་གཤིས་ཡག་པོ་མ་རེད། ཁྱེད་རང་ལབ་དང་། གཞན་གྱི་རྩོམ་བཤུས་པ་དེ་གོམས་གཤིས་ཡག་པོ་མ་རེད། དེ་ལབ་དུས་བཤུས་པ་ཟེར་ན་ཁོ་པི། ཞའོ་ཤེ། དེ་འདྲའི་བྱེད་ཉན་ཨ་ཡོད། རང་ལ་ཨང་དང་པོ་རག་ན་གལ་མེད་པ་བྱས། མི་ལ་ཨང་དང་པོ་རག་ན་བཤུས་པ་རེད་ཟེར། རང་དེ་འདྲའི་ཐོག་ལ་ང་རྒྱལ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་མིང་གཅིག་པོ་གནད་འགག་མ་རེད། འགྲིག་ག་འགྲིག་ག་ད་དེའི་སྐོར་མ་བཤད་དོ། ཁ་ལག་ཟོ་ཨོ། རེད་ཟོ། གནས་ཚུལ་དེ་རྩད་གཅོད་མ་ཐུབ་ན། ང་ཁ་ལག་མིད་པར་འགྲོ་མི་འདུག་ཡ། བུ་མོ་འདི་ཡིན་ན། དེའི་གཞུག་གུ་དེ་ལ་རྩད་གཅོད་བྱེད་ཀྱི་ཡིན་གསུངས་སོང་ང་། རྩད་གཅོད་བྱེད་ཀྱི་ཡིན་ལབ་དུས་find out། Find out ལ་རྩད་གཅོད་བྱས་པ། དཔེར་ན། རྐུ་མ་སུ་ཡིན་མིན་རྩད་གཅོད་ཡག་པོ་གནང་དགོས། རྐུ་མ་སུ་ཡིན་མིན་རྩད་གཅོད་ཡག་པོ་གནང་དགོས། དེ་ལབ་དུས། We have to find out who is the thief. We have to find out who stealed. རེད་བ། དེ་འདྲ་ལབ་དུས་རྐུ་མ་སུ་ཡིན་མིན་རྩད་གཅོད་གནང་དགོས། རྩད་གཅོད་བྱས་པ། རྩད་གཅོད་གནང་བ་means find out. རྩད་གཅོད་བྱས་པ། ངས་སྔོན་ནས་བཤད་པ་ཡིན་པ། ལིའུ་ཤིན་སྤྱང་པོ་ཞེ་དྲག་འདུག་མ་ཟད་དྲན་རྒྱུ་དགོས་པ་འདུག་གཙོ་བོ་དེ་ང་རང་ཚོས་སྤོ་བོ་དྲན་རྒྱུ་དགོས་པ་དེ་ལེགས་པའི་ཕྱོགས་སུ་ཁྲིད་ཡ་དེ་གལ་ཆེན་པོ་རེད། ཨ་ལེ་ང་རང་ཚོས་དངངས་སྐྲག་བྱེད་རྒྱུ་ཡོད་མ་རེད། དེའི་གཞུག་གུ་དེ་ལ་འོ། དྲན་རྒྱུ་དགོས་པོ་འདུག་ལབ་སོང་ང་། དྲན་རྒྱུ་དགོས་པོ་ཟེར་དུས། དྲན་རྒྱུ་དགོས་པོ་ཟེར་ན་creative། དེ་ལ་དྲན་རྒྱུ་དགོས་པོ། སྒྱུ་རྩལ་བ་དེ་དྲན་རྒྱུ་དགོས་པོ་དགོས་རེད། སྒྱུ་རྩལ་བ་དེ་དྲན་རྒྱུ་དགོས་པོ་དགོས་རེད། སྒྱུ་རྩལ་བ་ཟེར་ན་artist། Artist should be creative. སྒྱུ་རྩལ་བ་དེ་དྲན་རྒྱུ་དགོས་པོ་དགོས་རེད། ཁྱེད་རང་དཔེ་དྲན་རྒྱུ་དགོས་པོ་འདུག You are very creative. འོ་དེ་རེད། ལྟོས་དང་། རང་སྤུ་གུ་ཉམས་ཆོད་ཡོད་པ་ངས་ཧ་གོ་གི་ཡོད། དེ་རིང་ཨང་དང་པོ་ལེན་ཡ་དེ་རང་གི་གྲུབ་འབྲས་ཡོད་ད། ཨ་ཙི། གོ་བ་གོ་བ། གྲུབ་འབྲས་གཙོ་བོ་དེ་རང་གི་རེད་ད། ག་རེ་ཡིན་ན། རང་བསམ་གཏོང་དང་། རྒྱུན་དུ་རང་གིས་འཚོ་བའི་ཐོག་ལ་ལྟ་རྟོག་བྱས་པས་མ་ཚད། སློབ་སྦྱོང་ཐོག་ལ་དོ་ནན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ངས་སྤོ་བོ་ཙམ་མ་ཟད་ནང་མི་ཡོངས་ཀྱི་ཚབ་ཞུས་རྗེས། རླབས་ཆེན་གྱི་སྐྱེས་མ་དེ་འདྲས་ཅིག་ཡོད་པ། ང་ཚོ་སེམས་གཏིང་ནས་དགའ་པོ་བྱུང་ཟེར་རྒྱུ་ཡིན། ཨ་ཙི། རང་ནི་དེ་འདྲ་བཤད་མོ། ག་རེ། དེའི་གཞུག་གུ་དེ་ལ་ཡིན་ན། རླབས་ཆེན། རླབས་ཆེན་ཟེར་ན། Great, extraordinary. འོ་དེ་འདྲས་ཅིག་ལ་ཡ་རླབས་ཆེན་ཟེར་གྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་ལ་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད། ང་ཚོ་ལ་རླབས་ཆེན་གྱི་དབུ་ཁྲིད་ཅིག་ཡོད། ཡང་མིན་ན་ང་ཚོ་ལ་དབུ་ཁྲིད་རླབས་ཆེན་ཅིག་ཡོད། དེ་ལབ་དུས། We had a great leader. We have a very great leader. Great ཟེར་དེ་དེ་རླབས་ཆེན་ཟེར་དེ་རེད། དེའི་གཞུག་གུ་དེ་ལ། ནང་མི་ཡོངས་ཀྱི་ཚབ་ཞུས་ནས་གསུངས་སོང་ང་། ཚབ་ཞུས་ནས་ལབ་ཡིན་ན། On behalf of. On behalf of ལ་ཚབ་ཞུས་པ། ཚབ་ཞུས། དེ་ལབ་ཀྱི་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན། སློབ་མ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། སློབ་མ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ལབ་དུས་ཙམ་པ་ལ། We want to express our gratitude on behalf of all the students over here. རེད་པ། སློབ་མ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རང་ལབ་དང་། འདི་ཚིག་འདི་གལ་ཆེན་པོ་རེད། སློབ་མ་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཚབ་ཞུས་པ། On behalf of. སེམས་པ་ལ། དངོས་གནས་ཡིན་ད། ལྟོས་དང་། ངས་རང་བཤད་འོ། ང་ཚོའི་ལིའུ་ཤིན་བྱིས་པའི་རྩོམ་པ་པོ་ཅིག་གསོ་སྐྱོང་བྱས་ན་ག་འདྲ་འདུག་བྱིས་པའི་རྩོམ་པ་པོ་ཨ། ཨོ། ད་ལྟ་རང་ད་ཨ་ཡོང་། ད་ལྟ་བརྩམས་ཆོས་གཅིག་ལས་མེད་པ་ཨ་ནི། དེའི་ག་རེ་ཡོད་རེད། རང་གིས་བཟོ་སྒྲིག་བྱས་ན་ད་ག་རེད་པ། དེའི་གཞུག་གུ་དེ་ལ་རྩོམ་པ་པོ། རྩོམ་པ་པོ། རྩོམ་པ་པོ་ཟེར་ལབ་པ་ཡིན་ན་ཝྲའི་ཊར་ཡང་མིན་ན་ཨོ་ཐར། དེ་ལ་ཡ་རྩོམ་པ་པོ་ཟེར་བ་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་ན། རྩོམ་པ་པོ་ཞིག་ཆགས་པ་ལ་ཀློག་པ་པོ་ཞིག་ངེས་པར་དུ་ཆགས་དགོས། རྩོམ་པ་པོ་ཞིག་ཆགས་པ་ལ་ཀློག་པ་པོ་ཞིག་ངེས་པར་དུ་ཆགས་དགོས། དེ་ལབ་དུས་ག་རེ་ཟེར་དགོས་རེད། ཁྱེད་རང་ཝྲའི་ཊར་ཅིག་ཆགས་པ་ལ་ཁྱེད་རང་རི་ཌར་ཅིག་ངེས་པར་དུ་ཆགས་དགོས་རེད་ལབ་དུས། རྩོམ་པ་པོ་ཞིག་ཆགས་པ་ལ་ཀློག་པ་པོ་ཞིག་ཆགས་དགོས་རེད་ལབ་ཡོང་དུས་རྩོམ་པ་པོ། ཝྲའི་ཊར། རྩོམ་པ་པོ། དེང་གི་རང་གིས་དྲན་རྒྱུ་དགོས་པ་འདུག་ཟེར། རེད། དྲན་རྒྱུ་དགོས་པ་འདུག་ཡིན་ནའི་འདི་ཐོན་སྐྱེད་ནུས་ཤུགས་ལ་བསྒྱུར་དགོས་བྱུང་ན་དུས་ཚོད་རིང་པོ་འགོར་རེད། ཉི་མ་གཅིག་གཉིས་ཀས་ཡོང་ཡང་ཡོད་མ་རེད་ད། ཨ་ཙི་བཤད་མ་དགོས། ཁ་སང་ཚགས་པར་སྒང་ལ་དེ་འདྲས་ཅིག་བཀོད་ཤག་ཧྲང་ཧའེ་ལ་སྤུ་གུ་ཞིག་འདུག་ལིའུ་ཤིང་དང་ལོ་འདྲ་པོ་འདྲ་པོ་རེད་ཤག་སྤུ་གུ་འདིས་སློབ་གྲྭ་སློབ་ཚན་ཚང་མའི་ཡིག་ཚད་མ་ལོན་པ་རྐྱང་རེད་ཤག་ང་རང་ཚོའི་ལིའུ་ཤིང་དང་འདྲ་པོ་འདུག་ཡིན་ནའི་སྤུ་གུ་འདི་སྐད་ཡིག་ཡག་པོ་ཞེ་དྲག་འདུག་རྩོམ་ཡིག་ཡག་པོ་ཡོད་ཙང་དེབ་ཞིག་ད་བཏོན་པ་རེད་ས། རྩོམ་ཡོན་ཞིག་དང་ཧ་སི་བྱས་ནང་ལ་ད་ལྟ་ཁང་པ་དང་མོ་ཊ་ཉོས་པ་རེད་ཟེར་གི། དེའི་གཞུག་གུ་དེ་ལ་ཚགས་པར། ཚགས་པར་ཟེར་ན་ནིའུ་སི་པེ་པར། ཚགས་པར། ནིའུ་སི་པེ་པར། དཔེར་ན། ཚགས་པར་ནང་གསར་འགྱུར་འདྲ་མིན་འགོད་ཀྱི་རེད། ཚགས་པར་ནང་གསར་འགྱུར་འདྲ་མིན་འགོད་ཀྱི་རེད། རེད་པ། དེ་འདྲ་ལབ་དུས་ཚགས་པར་ཟེར་ན་ནིའུ་སི་པེ་པར། ཚགས་པར། ལགས་སེ། ད་ཁྱེད་རང་གིས་ཚིག་དེ་གས་དེ་ཤེས་པའི་སྟེང་ནས་ཡང་བསྐྱར་ཁྱེད་རང་གིས་ལྟད་མོ་དེ་ཁྱུག་ཙམ་ཅིག་གཟིགས་དང་། ད་ཁྱེད་རང་གིས་སྔས་མ་དེ་ལས་ལྷག་པ་ཅིག་གོ་གི་ཡོད་པ་དང་། དེ་འདྲའི་གི་མིང་ཚིག་དེ་གས་དེ་བེད་སྤྱོད་ག་པར་བཏང་དགོས་ཡོད་མེད་དེ་ཁྱེད་རང་ཡག་ག་མགོ་ཚོས་ཀྱི་རེད། ད་ཡ། ཡང་བསྐྱར་ལྟད་མོ་ཅིག་སྟོན་ན། ཨ་ཅག་ལོག་ཡོད་པས། འོ་རེད། དེ་རིང་ངས་སྙན་ངག་ཅིག་བཤད་ཆོག་ངས་ཨ་ཅག་རང་ལ་སྐྱོར་གོ། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། མཚན་མོ་ཆར་རླུང་དྲག་མེ་ཏོག་འདབ་མ་རི་བཞིན་ལྷུང་། དགའ་བསུ་ཞུ་རོགས་གནང་། ཁྱེད་རང་ད་དུང་དགའ་བསུ་མ་ཞུས་ན་ངས་ཡང་བསྐྱར་ཐེངས་གཅིག་སྐྱོར་གི་ཡིན། དཔྱིད་དཔལ་བཞད་པའི་དུས། བྱིའུ་ཆུང་གསུང་སྐད་སྙན། རང་ཚོ་སྐྱོར་རེ་ཡོད་མ་རེད། རང་གིས་ག་རེ་བྱེད་ཀྱི་ཡོད། སྙན་ངག་སྐྱོར་གི་ཡོད། ཡང་སློང་གི་ཡོད། གལ་སྲིད་སློང་གི་ཡོད་ན་མི་ལ་ཨུ་ཚུགས་བྱས་དགའ་བསུ་ཞུ་རུ་བཅུག་རྒྱུ་ཡོད་མ་རེད། རང་གིས་བཙན་ཤེད་བྱས་མི་ལ་ཡང་དགའ་བསུ་ཞུ་བཅུག་པ་ཡིན་ན་འདི་ཇག་པའི་བྱེད་སྟངས་རེད། ཨ་ཅག་ངས་བྱས་ན་ཨ་ཅག་རང་སེམས་ཁམས་ཨེམ་ཆི་བསྟན་དགོས་ཀྱི། ད་རྒྱུགས་ད། གལ་སྲིད་ཨ་ཅག་རང་ལ་མ་ཉན་ན་ང་འཚོལ་ག་ཤོག་ཆུ་ཚོད་1་ལ་སྒོར་མོ་5་དང་ཆུ་ཚོད་2་ལ་སྒོར་མོ་10་རེད། ད་ག་གཏན་འཁེལ་ཡིན་ད། རྒྱུགས། ན་ཤག་དངོས་གནས་ན་ཤག་ཞའོ་ཞུས། ག་བྱས་སོང་། ཚ་བ་རྒྱབ་མི་འདུག་རྩོམ་ཡིག་འགྲན་བསྡུར་གྱི་གྲུབ་འབྲས་ཁྱབ་བསྒྲགས་བྱས་སོང་། ང་ཨང་གཉིས་པ་རེད་ཤག་ཨ་ཙི། ང་ནི་ག་རེ་བྱས་མིན་ན་བསམ་བྱུང་། ཨང་གཉིས་པ་ཡིན་ནའི་གྲ་མ་རེད། ལྟོས་དང་། ཨའོ་རྩལ་འགྲན་ཚོགས་ལ་ཨང་གཉིས་པ་ལ་བྱ་དགའི་བུམ་པ་སྤྲད་པས་མ་ཚད་ད་དུང་རྒྱལ་དར་ད་ག་སྒྲེང་གི་རེད་ད། རང་གིས་བྱས་ན་རེད་མ་རེད། རེད་རེད་རེད། ཨ་མས་རང་ལ་སྤྲད་རྒྱུ་བྱས་པའི་བྱ་དགའ་འདི་སྤྲད་ཀྱི་ཡིན་ད། མགོ། ང་མི་དགོས། འདི་ཨང་དང་པོ་སྤྲད་ཡ་བྱ་དགའ་རེད། ཨང་དང་པོ་སྤྲད་ཀྱི་ཡིན་ལ་ཨང་གཉིས་པ་ལ་སྤྲད་མཁན་ཡིན། ད་ག་རེད། བཏང་སྙོམས་བྱས་སྔ་མ་ནང་བཞིན་ཚང་མ་སྤྲད་རྒྱུ་རེད། བྱས་ཙང་ཁྱེད་ཚོའི་འགྲན་བསྡུར་དེ། རྦད་དེ་དྲང་གཞག་ཟེར་དེ་ཁག་པོ་རེད། རང་གིས་བྱས་ན་རེད་མ་རེད་ལྟོས་དང་། དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་དེ་འདྲས་ལ་དགའ། ཡང་དགེ་རྒན་ཁ་ཤས་ཀྱིས་ཉམས་འགྱུར་གཞན་དག་ལ་དགའ་འགྲོ་གི་རེད། བྱས་ཙང་རང་ལ་སྐར་མ་མཐོ་པོ་སྤྲད་ཡོད་མ་རེད། གཅིག་བྱས་ན་རྒན་ལགས་ཀྱིས་ཕྱོགས་ཞེན་བྱེད་ཀྱི་ཡོད་འགྲོ། ད་ག་རེད། ཨ་མ་ལགས་གསུངས་པ་ད་ག་རེད་ད། ཨང་དང་པོ་དེ་ཡག་ཤོས་ཡིན་སྲིད་མ་རེད། ཡག་ཤོས་དེ་ཨང་དང་པོ་ཡིན་སྲིད་མ་རེད། བྱས་ཙང་། འོ་ཙི། ཚང་མ་ཞུ་འདུག་པཱ་ལགས། འདི་རྒན་ལགས་ཀྱིས་ཁྱིམ་བདག་ལ་བསྟན་སོང་གི། ག་རེ། ལམ་ནས་འཐེན་ཡག་ད་དུ་རེད་པས། མ་རེད། ག་རེ། ངས་ཅིག་བལྟས་འོ། གཟིགས་སུ་ལགས་ཀྱིས། སུའི་རེད། སློབ་ཕྲུག་ལིའུ་ཤིན་རྩོམ་ཡིག་འགྲན་བསྡུར་ཨང་དང་པོ་ལེན་པ། ངས་རང་ལ་སྤྱང་པོ་ཡོད་རེད་ཟེར་གྱི་འདུག་ཨ། རྒྱུན་དུ་འབད་བརྩོན་བྱས་འདང་གི་ཡོད་མ་རེད། སྤུ་གུ་དེ་ཡིན་ན། ཨོ་འདུག་བྱེད་དང་པཱ་ལགས་བུ་འདྲ་པོ་འདུག་ཨ། ཡ། ཨ་ཙི་ཨ་ཙི། ལྟོས་དང་འདི་གང་རྫུན་མགོ་བཏགས་མི་འདུག་ཨ། ཨ་ཙི། དེ་དངུལ་རང་ནི་མ་རེད། དེ་ག་ཞིག་ད། ལྟོས་དང་དེ་ཐེལ་ཙེ་རྒྱབ་མི་འདུག་གས། དངོས་གནས་རེད། དངོས་གནས་རེད་པས། ཡིད་མ་ཆེས་ན་རྒན་ལགས་ཁ་པར་རྒྱོབ། ཡང་ང་། དེ་རིང་ཨ་མས་རང་ལ་ཡིད་ཆེས་ཐེངས་གཅིག་བྱས་ཆོག་བྱས་པ་ག་སྤྲད་གནང་ག་སང་ཉིན་ཨ་མས་ཉོ་ག་ཕྱིན། ཡེ། བློ་མཐུན་ལེའུ་མེ་ལགས། ངས་ཁྱེད་རང་ལ་དོན་དག་ཅིག་བཅར་འདྲི་ཞུ་ཡ་ཡོད། ཁྱེད་རང་གི་བུ་ལེའུ་ཤིང་ད་རེས་རྩོམ་ཡིག་ཨང་དང་པོ་ལེན་པ་རེད། ཁྱེད་རང་བུའི་ཨ་མ་སོང་ཙང་དགོངས་ཚུལ་ག་རེ་ཡོད་ན་ཅིག་གསུངས་དང་། དུས་རྒྱུན་ཨ་མས་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཨ་མས་སློབ་གསོ་བརྒྱབ་པ་དང་ཁ་བྲལ་ཐབས་ཡོད་མ་རེད། ད་དུང་པཱ་ལགས་ཡོད་ད། ངས་དགེ་རྒན་བྱས་མེད་པ་བཟོ་རེད། དེ་ཡིན་དགོས་བྱུང་། ང་ཚོ་སློབ་གསོ་ཡག་པོ་བརྒྱབ་ཙང་བྱས་པ་རེད། ཡ། ཞའོ་ཞུས། ཁ་ལག་ཟོ། རང་དགའ་ཤོས་ཉ་མ་རེད་པས། རེད་རེད། ཟོ་དང་། ཟོ། ལིའུ་ཤིན། རང་སྡིག་སྲིན་ཟ་ཡག་ལ་དགའ་པོ་ཅིག་ཡོད་རེད་པ། ད་ལྟ་ནམ་དུས་མ་ཤར་ཙང་སྡིག་སྲིན་ཆུང་ངུ་ཙམ་འདུག་ཡིན་ནའི་རང་གྲོགས་དེ་བས་བཟོ་རེ་བྱེད་ཀྱི་རེད། ཡ་ལེ་ཟོ་དང་། ཡ་ཁ་ལག་ཟོ་ཞིག་ཨ་ཙི། ཨང་དང་པོ་མ་རག་ཐེངས་གཅིག་རེད། དེ་ག་རེ་ཡོད་རེད། ཡ་ཟོ། བྱས་ཙང་། ངས་རང་བཤད་འོ། དཔྱད་འདེམས་པ་ཚོས་དེ་འདྲས་བསམ་པ་རེད། དེ་རིང་ཡང་ཡང་བུ་མོ་དེ་རེད་འདུག་རྟག་པར་བུ་མོ་དེ་ཨང་དང་པོ་སྤྲད་ན་ག་འདྲས་མི་གཞན་དག་ལ་གོ་སྐབས་ཤིག་སྤྲད་དགོས་བསམ་པ་རེད། ད་ག་རེད། ངས་བྱས་ན་ད་རེས་རྩོམ་ཡིག་ཨང་དང་པོ་དེ་གནས་ཚུལ་ཞིག་འདུག་ཏན་ཏན་བཤུས་ཡོད་པ་རེད། ཨ་ཙི། འགྲོ་མ་རེད། མགོ་ཨ་མས་ཅིག་ལེན་ག་བྱེད་དགོས། ཞའོ་ཞུས། དེ་འདྲའི་བྱེད་ཉན་ཨ་ཡོད། རང་ལ་ཨང་དང་པོ་རག་ན་གལ་མེད་པ་བྱས། མི་ལ་ཨང་དང་པོ་རག་ན་བཤུས་ཡོད་པ་རེད་ཟེར། རང་དེ་འདྲའི་ཐོག་ལ་ང་རྒྱལ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་མིང་གཅིག་པོ་གནད་འགག་མ་རེད། འགྲིག་ག་འགྲིག་ག་ད་དེའི་སྐོར་མ་བཤད་དོ། ཁ་ལག་ཟོ་ཨོ། རེད་ཟོ། གནས་ཚུལ་དེ་རྩད་གཅོད་མ་ཐུབ་ན། ང་ཁ་ལག་མིད་པར་འགྲོ་མི་འདུག་ཡ། བུ་མོ་འདི་ཡིན་ན། ཡ། ཁོང་ཚོ་བཏུང་བྱས་ཁ་ཆེ་ག་ཡ། ཨ་མས་ཉ་ཅིག་བླུག་ཟོ་ཨ། ཨོ། ང་ལས་ཀ་ཡོད། ཉལ་འགྲོ་གི་ཡིན། ཨ་ཙི། ད་རེས་སྤུ་གུ་འདི་གཉིས་ག་བྱས་པ་རེད། ཨ་མ་ལགས། ང་ཁོ་གཉིས་ལས་ཡག་ག་འདུག་ག་ང་ཚལ་དེ་གའི་ཚང་མ་དགའ་པོ་ཡོད། ལྟོས་དང་། པར་སྒྲོམ་ཞིག་བཟོས་རྗེས། འདི་དེ་སྐད་བཞག་མེད་འགྲོ། རང་ནི་དགའ་མདོག་ལ། ད་འདི་ལིའུ་ཤིན་སློབ་གྲྭར་ཕྱིན་པ་ནས་ད་བར་དུ་ནང་ལ་གྱོན་པའི་དཔེ་བཟང་དང་པོ་དེ་རེད། ཕར་དོ་མ་ཞུས་ན་ཚུར་ས་ག་ནས་ཟ་གི་རེད། MP31གིས་ལོ་རིམ་ཚོགས་ཆུང་གི་རྩོམ་ཡིག་འགྲན་བསྡུར་གྱི་ཨང་དང་པོ་དང་བཅས་པ་ལོག་པ་རེད། ངས་བྱས་ན་སྤུ་གུ་ཟེར་ཡ་དེ་གཅིག་ནས་སློབ་གསོ་དང་གཉིས་ནས་དངོས་པོའི་སྐུལ་ལྕག་བྱེད་དགོས་ཀྱི། འཇིམ་བཟོ་གཉིས་བེད་སྤྱོད་བཏང་ན་གཞི་ནས་གྲུབ་འབྲས་ཐོན་གྱི། ངས་སྔོན་ནས་བཤད་པ་ཡིན་པ། ལིའུ་ཤིན་སྤྱང་པོ་ཞེ་དྲག་འདུག་མ་ཟད་དྲན་རྒྱུ་དགོས་པ་འདུག་གཙོ་བོ་དེ་ང་རང་ཚོས་སྤུ་གུ་དྲན་རྒྱུ་དགོས་པ་དེ་ལེགས་པའི་ཕྱོགས་སུ་ཁྲིད་ཡ་དེ་གལ་ཆེན་པོ་རེད། ཨ་ལེ་ང་རང་ཚོས་དངངས་སྐྲག་བྱེད་རྒྱུ་ཡོད་མ་རེད། དེ་ད། རང་། སྤུ་གུ་ཉམས་ཆོད་ཡོད་པ། ངས་ཧ་གོ་གི་ཡོད། དེ་རིང་ཨང་དང་པོ་ལེན་ཡ་དེ་རང་གི་གྲུབ་འབྲས་ཡོད་ད། ཨ་ཙི། གོ་བ་གོ་བ། གྲུབ་འབྲས་གཙོ་བོ་དེ་རང་གི་རེད་ད། ག་རེ་ཡིན་ན། རང་བསམ་གཏོང་དང་། རྒྱུན་དུ་རང་གིས་འཚོ་བའི་ཐོག་ལ་ལྟ་རྟོག་བྱས་པས་མ་ཚད། སློབ་སྦྱོང་ཐོག་ལ་དོ་ནན་པོ་བྱེད་ཀྱི་ཡོད་རེད། བྱས་ཙང་ངས་སྤོ་བོ་ཙམ་མ་ཟད་ནང་མི་ཡོངས་ཀྱི་ཚབ་ཞུས་རྗེས། རླབས་ཆེན་གྱི་སྐྱེས་མ་དེ་འདྲས་ཅིག་ཡོད་པ། ང་ཚོ་སེམས་གཏིང་ནས་དགའ་པོ་བྱུང་ཟེར་རྒྱུ་ཡིན། ཨ་ཙི། རང་ནི་དེ་འདྲ་བཤད་མི་འོང་། ག་རེ། སེམས་པ་ལ། དངོས་གནས་ཡིན་ད། ལྟོས་དང་། ངས་རང་བཤད་འོ། ང་ཚོས་ལིའུ་ཤིན་བྱིས་པའི་རྩོམ་པ་པོ་ཅིག་གསོ་སྐྱོང་བྱས་ན་ག་འདྲ་འདུག་བྱིས་པའི་རྩོམ་པ་པོ་ཨེ། ཨོ། ད་ལྟ་རང་ད་ཨ་ཡོང་། ད་ལྟ་བརྩམས་ཆོས་གཅིག་ལས་མེད་པ་ཨ་ནི། དེའི་ག་རེ་ཡོད་རེད། རང་གིས་བཟོ་སྒྲིག་བྱས་ན་ད་ག་རེད་པ། དེང་གི་རང་གིས་དྲན་རྒྱུ་དགོས་པ་འདུག་ཟེར། རེད། དྲན་རྒྱུ་དགོས་པ་འདུག་ཡིན་ནའི་འདི་ཐོན་སྐྱེད་ནུས་ཤུགས་ལ་བསྒྱུར་དགོས་བྱུང་ན་དུས་ཚོད་རིང་པོ་འགོར་རེད། ཉི་མ་གཅིག་གཉིས་ཀས་ཡོང་ཡང་ཡོད་མ་རེད་ད། ཨ་ཙི་བཤད་མ་དགོས། ཁ་སང་ཚགས་པར་སྒང་ལ་དེ་འདྲས་ཅིག་བཀོད་ཤག་ཧྲང་ཧའེ་ལ་སྤུ་གུ་ཞིག་འདུག་ལིའུ་ཤིན་དང་ལོ་འདྲ་པོ་འདྲ་པོ་རེད་ཤག་སྤུ་གུ་འདིས་སློབ་གྲྭ་སློབ་ཚན་ཚང་མའི་ཡིག་ཚད་མ་ལོན་པ་རྐྱང་རེད་ཤག་ང་རང་ཚོ་ལིའུ་ཤིན་དང་འདྲ་པོ་འདུག་ཡིན་ནའི་སྤུ་གུ་འདི་སྐད་ཡིག་ཡག་པོ་ཞེ་དྲག་འདུག་རྩོམ་ཡིག་ཡག་པོ་ཡོད་ཙང་དེབ་ཞིག་ད་བཏོན་པ་རེད་ཟེར། རྩོམ་ཡོན་ཞིག་དང་ཧ་སི་བྱས་ནང་ལ་ད་ལྟ་ཁང་པ་དང་མོ་ཊ་ཉོས་པ་རེད་ཟེར་གི། ད་ངས་མགོ་ཚོས་སོང་། ལིའུ་ཤིན་གྱིས་དྲན་རྒྱུ་དགོས་པ་དེ་ག་ནས་བྱུང་བ་རེད་ཟེར་ན། ག་ནས་བྱུང་བ་རེད། རང་བརྒྱུད་ཁྲིད་པ་རེད། ག་རེ་བཤད་ཡོད་རེད། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་ཀྱིས་འདི་གས་ཀྱི་ཐོག་ནས་བོད་སྐད་ཀྱི་ཡར་རྒྱས་བཏང་ཡག་གི་འདོད་པ་ཡོད་པ་ཡིན་ན། ཏན་ཏན་རང་བོད་སྐད་ཀྱི་གློག་བརྙན། བོད་སྐད་ཀྱི་བཀའ་སློབ། བོད་སྐད་ཀྱི་གསར་འགྱུར། དེ་གས་དེ་མང་ཙམ་གཟིགས། འདི་གི་སྟེང་ནས་བོད་སྐད་དང་བོད་ཡིག་སྦྱངས་པ་ཡིན་ན། སྟབས་བདེ་པོ་མགྱོགས་པོ་ཞེ་པོ་ཤེས་ཀྱི་རེད། ལགས་སེ། ཐུགས་རྗེ་ཆེ།